རིའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་ལས་རིམ་གྱི་བརྗོད་གཞི་གཅིག་ཡིན་ན། ད་ལྟའི་ཆར་ཨ་མི་རི་ཀ་གི་ནང་དུ་མི་རིགས་དབྱེ་འབྱེད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ངོ་རྒོལ་ལས་འགུལ་སྤེལ་བཞིན་པ་འདི། རྒྱ་ནག་གཙོ་བྱས་པའི་རྒྱལ་ཁབ་ཁ་ཤས་ཀྱིས་གཞུང་འབྲེལ་གྱི་གསར་ཁང་ཁག་བེད་སྤྱོད་བཏང་ནས། ཨ་མི་རི་ཀའི་དམངས་གཙོའི་ཁྱད་ཆོས་ལྡན་པའི་སྤྱི་ཚོགས་ཀྱི་ལམ་ལུགས་འདི་ལ་སྐྱོན་བརྗོད་དང་འགྲེལ་བརྗོད་ལོག་པ་བྱེད་བཞིན་པ། ཨ་རིའི་རྒྱལ་སྲུང་སློབ་སྟོན་པ་རོ་བར་ཊི་ཨོ་བྷི་རན་ཡིས་བརྗོད་ཡོད་པ་རེད། གནད་དོན་འདི་དང་འབྲེལ་བའི་ཐོག་ནས་ངོ་རྒོལ་ལས་འགུལ་འདི་ཡིས་ཨ་རིའི་སྤྱི་ཚོགས་དང་གཞུང་ལ་ཤུགས་རྐྱེན་ག་འདྲ་ཐེབས་ཐུབ་མིན་ལ་སོགས་པའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ངོ། ད་སྤྱིར་བཏང་ཡིན་ན་ཨ་མི་རི་ཀ་གི་ནང་ལ་ད་མི་རིགས་དབྱེ་འབྱེད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ངོ་རྒོལ་འདི་འདྲའི་སྤེལ་གི་ཡོད་པ་རེད། ཨ་ནི་ཡང་ནས་ཡང་དུ་ཡང་སྤེལ་གི་ཡོད་པ་རེད། ད་ཐེངས་ཀྱི་ངོ་རྒོལ་འདི་རྒྱུ་རྐྱེན་གཙོ་བོ་འདྲ་བོ་ལབ་ན་འདྲ། མེ་འབར་ས་གཙོ་བོ་འདྲ་བོ་དེ་ག་འདྲ་ཞིག་བྱུང་རེད། ད་དེ་ད་རེས་ངོ་རྒོལ་གཙོ་བོ་ཡོང་ཡ་དེ་མི་ནི་ཨ་པོ་ལི་སི་དེ། ཨ་ནི་ཨ་མི་རི་ཀའི་མི་རིགས་ནག་པོ་མི་གཅིག་པུ་ལིས་ཀྱིས་ཟིན་འདུག་ཁོ་རང་ཚོང་ཁང་ཅིག་གི་མདུན་ལ་རྙོག་དྲ་དེ་བྱུང་བྱས། ཨ་ནི་ཟིན་པའི་སྐབས་དེ་ཁོ་རང་རྦད་མར་འཛིན་བཟུང་བྱས། ཨ་ནི་ས་ལ་མར་ཕབ་བྱས། ཨ་ནི་པུ་ལིས་ཅིག་གིས་པུས་མོ་བཙུགས་བྱས། མཇིང་པའི་སྒང་པུས་མོ་བཙུགས་བྱས། ཨ་ནི་སྐར་མ་8་མར་སླེབས་འདུག་ཕལ་ཆེར་སྐར་མ་5-6་འགྲོ་དུས་ཁོ་དབུགས་ཆད་བྱས། ཨ་ནི་ད་ག་གྲོངས་པ་འདྲ། ཁོ་འདི་འདྲ་ཡིན་ཙང་འདི་གནས་ཚུལ་འདི་ཡོངས་གྲགས་ཕྱིར་བསྒྲགས་བྱེད་དུས། ད་མི་རིགས་ནག་པོ་ལ་མཐོང་ཆུང་བྱས་བྱས་འཛིན་བཟུང་བྱས་པ་ཡིན་ནའི་ཚད་ལས་བརྒལ་བའི་ཨ་ནི་ནུས་པ་བེད་སྤྱོད་བཏང་བྱས་མི་བསད་སོང་ཞེས་བྱས། ད་ངོ་རྒོལ་གྱི་འདི་ཚུགས་པ་རེད། ཨ་ནི་གནས་ཚུལ་འདི་ད་རེས་ཐེངས་མ་གཅིག་ཡིན་ན། ཨ་ནི་འདི་ཙམ་གྱི་ག་རེ་ཟེར་རེད། སྐད་གྲགས་ཡོང་གི་མ་རེད་དེ། གནས་ཚུལ་འདི་དང་འདྲ་བ་ཁ་ཤས་ཅིག་ད་ཟླ་ཉིན་དང་ད་ལོའི་བར་ལ་བྱུང་འདུག་ཁོ་དེ་འདྲ་ཡིན་ཙང་ཨ་ནི་ཨ་མི་རི་ཀའི་ནང་ལ་མི་རིགས་ནག་པོ་རེད། ཨ་ནི་མི་རིགས་ནག་པོ་ཙམ་མ་ཡིན་པའི་ད་དེ་རིང་ངོ་རྒོལ་བྱེད་མཁན་ནང་ཟེར་ཡོད་རེད། མི་རིགས་དཀར་པོ་སེར་པོ་འདྲ་མི་འདྲ་ཚང་མས་ད་ངོ་རྒོལ་ཆེན་པོ་བྱས་བྱས། ཨ་མི་རི་ཀའི་ཁྲིམས་ཀྱི་ལམ་སྲོལ་འགྲོ་སྟངས་དེའི་ནང་ནས་པུ་ལིས་རེད་པ། པུ་ལིས་ཀྱི་བྱ་སྤྱོད་དེ་ཚོ་ཏོག་ཙམ་རྩུབ་དྲགས་ཤག་ཨ་ནི་མིའི་སྲོག་ལ་དེ་འདྲའི་ཉེན་ཁ་ཕྱིན་པ་ཡིན་ན། ཨ་ནི་གང་མིན་ཚད་ད་ཁྲིམས་ཀྱི་འགྲོ་སྟངས་ནི་ཚད་ལས་བརྒལ་བ་རེད་ཞེས་བྱས་འདུག་ཅེས་བྱས་ད་ངོ་རྒོལ་འགོ་ཚུགས་པ་རེད། གཟའ་འཁོར་གཅིག་འདིའི་ནང་ལ་ཐོག་མ་ཞི་བའི་ངོ་རྒོལ་གྱི་རྣམ་པ་ནས་ད་ལྟ་དྲག་ཟིང་གི་རྣམ་པ་འགྱུར་བཞིན་པ། ད་དཔེ་བཞག་ན་ཚོང་ཁང་བཅོམ་བཞིན་པ། དེ་ནས་ད་རླངས་འཁོར་དང་དེ་འདྲའི་མེ་སྲེག་བཏང་གི་ཡོད་པ་ལ་སོགས་པ་གི་གནས་ཚུལ་ཡང་བྱུང་གི་འདུག་ཨ་ནི་ད་འདི་ག་འདྲའི་འདྲ་བོ། ཨ་རིའི་གཞུང་དང་མི་མང་གི་ངོས་ནས་འདི་ལ་ལྟ་སྟངས་ག་འདྲའི་འཛིན་གི་འདུག་ག་འདྲའི་འགྲེལ་བཤད་རྒྱག་གི་འདུག་ད་མི་མང་ངོས་ཕྱོགས་ནས་ལྟ་སྟངས་ག་རེ་རེད་ཟེར་ན། སྤྱིར་བཏང་ངོ་རྒོལ་བྱེད་མཁན། ཁྲོམ་སྐོར་བྱེད་མཁན་ཚང་མས་ཞི་བའི་ཐོག་ནས་ངོ་རྒོལ་ཡིན་ཟེར་བ་རེད། ངོ་རྒོལ་བྱས་བྱས་ཁྲོམ་ནང་ལ་འཛོམས། ཨ་ནི་ཁྲོམ་སྐོར་བྱས། ཨ་ནི་མི་མང་གི་བསམ་ཚུལ་ད་ག་ནང་བཞིན་སྲུང་སྐྱོབ་ཀྱི་ལས་བྱེད་པ་ཡིན་ནའི་འདྲ། པུ་ལིས་དེ་ཚོའི་བྱ་སྤྱོད་དེ་ཚོ་ཚད་ལས་བརྒལ་འདུག་ཟེར་བྱས་ཞི་བའི་ངོ་རྒོལ་ཡིན་ཟེར་བ་རེད། ཡིན་ནའི་ད་མི་འཛོམས་ཤུགས་ཆེན་པོ་ཡོད་དུས། ཨ་ནི་རེ་གཉིས་ཀྱིས་ཅིག་ཚོང་ཁང་གཏོར་བཤིག་གཏོང་ཡག་ལ་སོགས་པ། རྐུ་མ་རྒྱབ་ཡག་ལ་སོགས་པ་འདི་འདྲའི་གི་གནས་ཚུལ་ད་ས་ཆ་ཁ་ཤས་བྱུང་བ་རེད། དེ་འདྲ་ཡིན་ཙང་འདིའི་ཐོག་ལ་ཞི་བའི་ངོ་རྒོལ་བྱེད་མཁན་ཚོ་ཚོས་ག་རེ་ཟེར་བ་རེད་ཟེར་ན། ད་འདིའི་རིགས་མ་བྱེད་རོགས་བྱེད་ཟེར་བྱས་འབོད་སྐུལ་བྱེད་དགོས་པ་རེད་དེ། ས་ཆ་མང་གྲོང་ཁྱེར་མང་པོའི་ནང་ལ་གཏོར་བཤིག་བཏང་པའི་གནས་ཚུལ་བྱུང་བ་རེད། ད་ཨ་རིའི་གཞུང་གི་ངོས་ཕྱོགས་ནས་ཟེར་དུས། སྤྱིར་བཏང་ངོ་རྒོལ་བྱེད་སའི་ས་ཁུལ་མང་ཆེ་ནང་ལ་གྲོང་སྡེ་ལས་ཁུངས་ཀྱི་དབུ་འཛིན་ཡིན་ནའི་འདྲ། འདི་མེད་ན་མངའ་སྡེ་སོ་སོའི་སྤྱི་ཁྱབ་ཡིན་ནའི་འདྲ། དེ་ཚོ་མང་ཆེ་བས་ག་རེ་ཟེར་བ་རེད་ཟེར་ན། ངོ་རྒོལ་བྱེད་ཡག་གི་ལམ་སྲོལ་འདི་ང་ཚོ་བརྩི་སྲུང་བྱེད་དགོས་རེད། ཨ་མི་རི་ཀའི་ནང་མི་མང་གི་རྣམ་འགྱུར་བསྟན་ཡག་མི་མང་གི་ངོ་རྒོལ་ཡིན་ནའི་རེད། འབོད་སྐུལ་བྱེད་ཡག་གི་ལམ་སྲོལ་འདི་ང་ཚོས་བརྩི་བཀུར་བྱེད་ཀྱི་ཡིན། ཨ་ནི་ཐོབ་ཐང་རེད། མི་མང་གིས་ངོ་རྒོལ་བྱེད་ཆོག་གི་རེད། ཁྲོམ་སྐོར་བྱེད་ཆོག་གི་རེད། ཨ་ནི་ཡིན་ནའི་རེ་གཉིས་ཀྱིས་གཏོར་བཤིག་བཏང་ཡག་དང་ཚོང་ཁང་བཅོམ་ཡག་བཟོ་ཡག་འདིའི་རིགས་དེ་ད་ང་ཚོས་གང་ཐུབ་ཐུབ་ནན་པོ་བྱེད་ཀྱི་ཡིན་ཟེར་བྱས་འདུག་ཟེར་བྱས། མངའ་སྡེ་ཁག་དང་གྲོང་ཁྱེར་ཁག་ནང་ལ་གང་ཐུབ་ཐུབ་ཞི་བའི་ངོ་རྒོལ་དེ་ཡག་པོ་ཡོང་ཡག་ལ་འབད་བརྩོན་བྱེད་དགོས་རེད། དེ་དམིགས་བསལ་བཀག་སྡོམ་ཆེན་པོ་བྱེད་ཀྱི་ཡོད་མ་རེད། ད་དབུས་གཞུང་གི་ངོས་ཕྱོགས་ནས་ཨ་མི་རི་ཀའི་སྲིད་གཞུང་སྲིད་འཛིན་ཊམ་གྱི་སྲིད་གཞུང་ངོས་ཕྱོགས་ནས་ཉེ་བའི་ཆར་ལ་ཁ་སང་རང་ད་ངོ་རྒོལ་དེ་ཚོ་ཐད་ཚད་ལས་བརྒལ་གྱི་འདུག་གཏོར་བཤིག་ཆེན་པོ་བཏང་གི་འདུག་དེ་འདྲ་ཡིན་ཙང་ཁྲིམས་དང་ལམ་ལུགས་སྲོལ་དེ་ཚོ་སྲུང་སྐྱོབ་བྱེད་དགོས་རེད། ང་སྲུང་སྐྱོབ་བྱེད་ཀྱི་ཡིན། ཨ་ནི་མངའ་སྡེ་ཁག་གིས་ཡག་པོ་བྱས་བྱས་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན། ཨ་ནི་ང་ཨ་མི་རི་ཀའི་དམག་མི་རང་ཨ་ནི་བེད་སྤྱོད་གཏང་གི་ཡིན་ཟེར་བྱས། དེ་འདྲའི་སྲིད་འཛིན་ཁྲམ་གྱིས་གསུངས་འདུག་ག། ཁོས་ལྟ་སྟངས་འདི་ད་མི་མང་གི་ལྟ་སྟངས། ས་གནས་ཁག་གི་གྲོང་སྡེ་དང་མངའ་སྡེ་ཁག་གི་ལྟ་སྟངས། ཨ་ནི་ཨ་མི་རི་ཀའི་སྲིད་གཞུང་རང་གི་ལྟ་སྟངས་ད་ཏོག་ཙམ་ད་རེས་མི་འདྲ་རུ་ཆགས་པ་རེད། དྲག་ཟིང་དེ་ཚོ་སུ་གིས་བསླངས་རེད་ལབ་གི་ཡོད་རེད། ག་འདྲས་སེ་བྱུང་རེད་ལབ་གི་ཡོད་རེད། དེ་ཞི་བའི་ངོ་རྒོལ་བ་གིས་ད་བྱུང་མེད་ལབ་གི་ཡོད་རེད་བ། ད་ལྟ་ངོ་རྒོལ་བྱེད་མཁན་གྲ་སྒྲིག་བྱེད་མཁན་དང་འགན་འཁྱེར་མཁན་ས་ཁུལ་མང་ཆེ་ནང་ལ་རང་དབང་འཐབ་རྩོད་བྱེད་མཁན། དམངས་གཙོ་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་མཁན། མི་རིགས་ནག་པོའི་ཚེ་སྲོག་ལ་སྲུང་སྐྱོབ་དགོས་ཀྱི་འདུག། མི་རིགས་ནག་པོའི་ཐོབ་ཐང་ལ་བརྩི་སྲུང་བྱེད་དགོས་འདུག་ཟེར་མཁན་སྒྲིག་འཛུགས་འདྲ་མི་འདྲ་དེ་ཚོ་ཁྲོམ་སྐོར་དང་ངོ་རྒོལ་དེ་ཚོ་གྲ་སྒྲིག་བྱེད་ཀྱི་ཡོད་རེད། ཡིན་ནའི་ད་མི་མང་པོ་འཛོམས། འདི་འདྲའི་སྒང་ལ་ད་ལྟ་ཁྱེད་རང་གསུངས་ནང་བཞིན་དྲག་ཟིང་ཞེ་དྲག་ཡོང་ཡ་འདི། ཁོ་ཚོས་ཁག་རྒྱུ་མཚན་གཉིས་བཤད་ཀྱི་འདུག། གཅིག་རྐུ་མ་རྐུ་མཁན་དང་སྤྱི་ཚོགས་ནང་ལ་མི་ཡང་རྙོག་དྲ་ཚ་པོ་དེ་འདྲ་ཡོད་རེད་བ། དེ་ཚོས་གོ་སྐབས་ཟིན་བྱས་ད་ལྟོ་བ་གཏོར་སྐྱོན་བྱེད་ཡ། ཚོང་ཁང་ནང་ལ་རྐུ་མ་རྐུ་ཡ་སོགས་དེ་འདྲ་བྱེད་མཁན་ཁག་ཅིག་ཡོད་རེད། ད་དེ་ཚོ་པུ་ལིས་དང་སྲུང་སྐྱོབ་ཀྱི་མི་ཚོས་གང་ཐུབ་ཐུབ་མི་སེམས་འགུག་པ་ཉེས་པ་བཏང་ན་འགྲིག་གི་འདུག་ཟེར་བ་རེད། དེ་མིན་པ་ཨ་མི་རི་ཀའི་ནང་ད་ལྟ་བ་གཡས་ཕྱོགས་དང་གཡོན་ཕྱོགས་ཟེར་བ་རེད། གཡས་ཕྱོགས་ཀྱི་ཐོག་ནས་ལྟ་བ་མཁྲེགས་ཤིང་བྱེད་མཁན་ཁག་ཅིག་གིས་གཞུང་དང་ཨ་ནི་སྒྲིག་འཛུགས་དེ་ཚོའི་རིགས་ཀྱི་རྩ་བ་ཉིད་ནས་ག་ཚོད་སྒྲིག་འཛུགས་སྤྱི་ཚོགས་ནང་ད་སྒྲིག་འཛུགས་ནན་པོ་ད་གཞུང་དང་པུ་ལིས་ཟེར་དེ་ཚོ་སྤྱི་ཚོགས་ནང་དགོས་མ་རེད་ཟེར་ཚེ་མཐའ་གཅིག་ཏུ་ངོ་རྒོལ་བྱེད་མཁན་ཁག་ཅིག་ཡོད་ས་རེད། ད་ཉུང་ཤས་དེ་རེད་གྲངས་ཀ་དེ་ཚོ། ཡིན་ནའི་མི་ཉུང་ཉུང་ཡིན་ནའི་རྙོག་དྲ་དེ་འདྲའི་ལངས་པའི་སྐབས་ལ་ཁོང་ཚོས་འཁྲབ་ཐུབ་ཀྱི་ཡོད་རེད་པ། ད་ག་ནང་བཞིན་ཡང་གཡོན་ཕྱོགས་ནང་ལ་ག་རེ་ཡོད་རེད་ཟེར་ན། གཡོན་ཕྱོགས་ནང་གི་ལྟ་བ་ཁག་ཅིག་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། གཞུང་ནུས་པ་ཆེན་པོ་དེའི་ནང་ནས་མི་རིགས་ཀྱི་ཞེན་ཁོག་ཤུགས་ཆེན་པོ་རྣམ་འགྱུར་བསྟན་མཁན་གྱི་གཞུང་དང་སྒྲིག་འཛུགས་དེ་ཚོ་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་རེད། དེ་འདྲ་ཡིན་ཙང་ད་ལྟ་དམངས་གཙོའི་རྩོད་ལེན་དང་རང་དབང་རྩོད་ལེན་དེ་འདྲ་བྱས་པའི་སྒང་དེ་མཉམ་པོ་འཛུལ་བྱས་གང་ཐུབ་ཐུབ་ངོ་རྒོལ་དེ་ཤུགས་ཆེར་བྱེད་དགོས་རེད། ཁོས་ད་རེས་དེ་ད་གཞི་རྩ་མི་རིགས་ནག་པོའི་ཐོབ་ཐང་སྐོར་རྩོད་གཞི་བྱེད་མཁན་ཅིག་ལ་ཕྱོགས་ཕན་ཚུན་གཉིས་ནས་ད་མཐའ་ལ་ལྷུང་བའི་རེ་བའི་ལྟ་བ་ཡོད་པའི་ཡང་སྡེ་ཚན་ཁ་ཤས་ཀྱིས་རྙོག་འཛིང་དེའི་ནང་ཏོག་ཙམ་སྡུག་རུ་བཏང་གི་ཡོད་པ་འདྲ། ལགས་སོ། དེ་ནས་སྐུ་ངོ་ད་ད་ལྟ་ཨ་མི་རི་ཀ་གི་ནང་གི་ད་མང་གཙོ་ལབ་ན་འདྲ། རང་དབང་ལབ་ན་འདྲ། ད་མིའི་འདུས་སྡོད་བྱེད་ཡ་གི་རང་དབང་། སྨྲ་བརྗོད་རང་དབང་འདི་འདྲའི་ལོངས་སུ་སྤྱད་བྱས་ངོ་རྒོལ་བྱེད་ཡོང་དུས་སྐབས་ལ། ད་དཔེ་བཞག་ན་རྒྱ་ནག་ལྟ་བུའི་ཨ་ནི་རྒྱལ་ཁབ་དེ་ཚོ་གིས་ད་ཨ་མི་རི་ཀ་གི་ཁྱད་ཆོས་འདི་ཨ་ནི་དེ་ལ་ད་ཅིག་འགྲེལ་བཤད་ལོག་པ་བརྒྱབ་ནས་ཨ་མི་རི་ཀ་ནག་པོ་བཟོ་ཡ་ལ་སོགས་པ་གི་ད་དེ་འདྲའི་གི་གནས་ཚུལ་ཧ་ལས་པ་མང་པོ་ཡོང་གི་འདུག། དམིགས་བསལ་གི་རྒྱ་ནག་གི་ནང་ལ་རྒྱ་ནག་གཞུང་འབྲེལ་གི་ད་གསར་ཁང་ཁག་དེ་ཚོ་ནང་ལ་ད་ཤུགས་ཆེན་པོ་ཅིག་སྤེལ་གི་ཡོད་རྒྱུ་དེ་ངས་སྒང་ནས་ཡ་ཨ་རིའི་རྒྱལ་སྲུང་སློབ་སྟོན་པ་གི་དེ་འདྲའི་གསུང་གི་འདུག་ལབ་ནས་བཤད་ཡིན། ད་རྒྱ་ནག་གཞུང་གིས་འདི་ཨ་རིའི་ཁྱད་ཆོས་འདི་ལ་ཨ་ནི་ལོག་འགྲེལ་བྱས་བྱས་འདི་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་གི་བསྡད་ཡ་འདི་ལ་ཅིག་རྒྱབ་ལོགས་ལ་རྒྱབ་ལྗོངས་ག་རེ་ཡོད་ན། ད་རྒྱ་མིའི་ངོས་ཕྱོགས་ནས་ད་རེས་གོ་སྐབས་ཟིན་བྱས་ཨ་ནི་ཨ་མི་རི་ཀའི་ནང་མི་མང་ངོ་རྒོལ་བྱས་པ་འདི་ད་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་མི་རི་ཀའི་སྤྱི་ཚོགས་འདི་དངོས་གནས་སྐྱོན་ཆེན་པོ་ཡོད་པ། མི་རིགས་ནག་པོ་ལ་ཐོབ་ཐང་ཁྱོན་ནས་མེད་པ་ད་འདི་རེད་ཟེར་བྱས་དྲིལ་བསྒྲགས་ད་བྱེད་ཀྱི་ཡོད་རེད། ཨ་ནི་རྒྱ་མིའི་ངོས་ཕྱོགས་ནས་ད་རེས་གོ་སྐབས་ཟིན་བྱས་རྒྱ་ནག་ལ་སྤྱིར་བཏང་ནམ་རྒྱུན་ནུབ་ཕྱོགས་རྒྱལ་ཁབ་མང་པོ་ཨ་ནི་རང་དབང་རྩོད་གཞི་བྱེད་མཁན་བོད་པ་དང་ད་ཝུའི་གུར། ཧོང་ཀོང་མི་མང་ཚང་ག་དུས་ནས་རྒྱ་ནག་ལ་རང་དབང་མེད་པ། རྒྱ་མིས་གདུག་རྩུབ་བྱེད་ཀྱི་ཡོད་པ་དེ་ཚོ་དྲིལ་བསྒྲགས་བྱེད་དགོས་ཙང་། ད་རྒྱ་མིས་ད་རེས་གོ་སྐབས་དེ་ཟིན་བྱས་ང་ཚོ་སྡུག་ག་ག་གེ་མ་རེད། ཨ་མི་རི་ཀ་དང་གཅིག་པ་རེད་དོན་དུ་བཤད་ཀྱི་ཡོད་རེད་པ། ད་འདི་དངོས་གནས་བྱས་ན་བདེན་པ་ཁྱོན་ནས་མིན་པ་ཁྱད་པར་ཆེན་པོ་ཡོད་རེད། རྒྱ་ནག་ནང་ལ་མི་གཅིག་ངོ་རྒོལ་མི་སྟོང་ཕྲག་བཞི་ནས་ངོ་རྒོལ་བྱེད་ཐུབ་ཀྱི་ཡོད་མ་རེད། ཐེ་ན་མན་གྱི་གནས་ཚུལ་རུ་ཆ་བཞག་པ་ཡིན་ན་བརྒྱ་ཕྲག་མང་པོ་བསད་པ་རེད་ཟེར་གྱི་ཡོད་རེད། ཁ་ཤས་ཀྱིས་ཟེར་ན་སྟོང་ཕྲག་མང་པོ་བསད་པ་རེད་ཟེར་གྱི་ཡོད་རེད་དེ། ངོ་རྒོལ་བྱེད་ཡག་དུས་ཚོད་ཡོད་མ་རེད། ཨ་མི་རི་ཀའི་ནང་ད་རེས་རེད། དངོས་གནས་མི་རིགས་ནག་པོ་མི་གཅིག་གྲོངས་པ་རེད་དེ། སྤྱི་ཚོགས་རང་ནས་ངོ་རྒོལ་བྱེད་ཡག་བྱས། མཐའ་གཅིག་ཏུ་གཞུང་ལ་ངོ་རྒོལ་བྱེད་པ་མ་རེད། ད་ཁྲིམས་ཀྱི་གནས་སྟངས་འདི་དག་འགྱུར་བ་གཏང་དགོས་ཀྱི་འདུག། མི་རིགས་ནག་པོ་དང་གྲངས་ཉུང་མི་རིགས་ལ་འདི་འདྲས་ཀྱི་གནས་ཚུལ་ཕྱིན་ཆད་མ་ཡོང་ཡག་ལ་འགྱུར་བ་གཏང་དགོས་ཟེར་བཤད་ཀྱི་ཡོད་རེད། ཁོས་འདི་ཨ་མི་རི་ཀའི་ནང་ལ་མང་ཚོགས་ཀྱི་བསམ་ཚུལ་ཨ་ནི་ སེམས་འཚབ་ཡོད་པའི་སྐབས་ལ་རྣམ་འགྱུར་བསྟན་ཡག་གི་གོ་སྐབས་དེ་ཆ་རྐྱེན་ཚང་མས་ངོས་འཛིན་བྱེད་པ་ལ་དངོས་གནས་བྱས་ན་བལྟས་པ་ཡིན་ན་སྤྱི་ཚོགས་ལ་སྐྱོན་སངས་བྱེད་ཡག་གི་གོ་སྐབས་ཡག་པོ་ཡོད་པ་ཅིག་བསྟན་གྱི་ཡོད་རེད་བསམ་གྱི་འདུག་ཁོས་འདི་རྒྱ་མིས་བཤད་པ་དང་འདི་ད་རྩ་བ་ཉིད་ནས་བསྡུར་ཡག་ཡོད་མ་རེད། ལགས་སོ། དེ་ནས་རྒྱ་ནག་གི་ནང་ལ་དེ་མ་ཡིན་པ་བཅས་དམིགས་བསལ་གྱིས་ད་ཅིག་ཤིན་ཅང་དང་ཤིན་ཅང་ཡུ་གུར་བ་དང་བོད་མི་དེ་ཚོ་ད་གར་སོང་ཆ་མེད་དུ་འགྱུར་བཞིན་པ་འཛིན་བཟུང་བྱེད་བཞིན་པ་གནས་ཚུལ་དེ་བྱུང་གི་རེད། སྤྱིར་བཏང་རྒྱ་ནག་ཁོ་ཚོ་གི་ནང་ལ་ཡང་གཞུང་དང་ལྟ་བ་མ་མཐུན་པ་གི་མི་དེ་ཚོ་འཛིན་བཟུང་དང་ད་ཅིག་དམ་དྲག་ད་དེ་ཚོ་ཉི་མ་རྟག་པར་རྒྱུན་ལྡན་གི་གནས་ཚུལ་ཅིག་རེད། དེ་ཡིན་ན་རྒྱ་ནག་གི་ད་རྒྱ་ནག་ནང་ལ་གཞུང་འབྲེལ་གསར་ཁང་དེ་ཤུགས་ཆེ་ཤོས་རེད། དེ་མ་ཤེས་ཡོད་ཡ་མ་རེད། དེ་ཡིན་དུས་གཞུང་འབྲེལ་གསར་ཁང་དེ་ཚོའི་ནང་ལ་ག་དུས་ན་རྒྱལ་ཁབ་གི་ནང་ལ་དོན་དག་ཡག་པོ་ཅིག་མ་ཤེས་དོན་དག་སྡུག་ཅག་ཅིག་མེད་པ་གི་རྣམ་པ་འདྲ་བོ་མཐོང་གི་འདུག་སྐུ་ངོ་དེའི་སྒང་ག་འདྲ་དགོངས་ཀྱི་འདུག་ད་ད་ལྟ་ཨ་མི་རི་ཀའི་འདི་ནང་ལ་ཚང་མས་མཐོང་གསལ་རེད། མི་རིགས་ནག་པོ་ཅིག་བསད་པའི་གནས་ཚུལ་ཅིག་བྱུང་བ་དེ་མི་མང་གིས་ངོ་རྒོལ་བྱས་པ་མི་མང་གིས་འབོད་སྐུལ་བྱས་པ་དེ་ཡོངས་གྲགས་ཕྱི་གསལ་ནང་གསལ་ད་འཛམ་བུ་གླིང་མཐོང་ཡག་ཡོད་རེད། འདི་ནང་ལ་དགེ་དང་སྐྱོན་གཉིས་ཆ་མཐོང་ཡག་ཡོད་རེད། ཨ་ནི། ཨ་མི་རི་ཀའི་གཞུང་གི་དྲིལ་བསྒྲགས་ཨ་མི་རི་ཀའི་གཞུང་གི་དྲིལ་བསྒྲགས་ལས་ཁུངས་སུ་ཡོད་མ་རེད་དེ་དཔེར་ན་ང་ཚོ་ད་ལྟ་Voice of America ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་ཡོད་སའི་རླུང་འཕྲིན་ཁང་དེ་ཡིན་ན། གནས་ཚུལ་འདིའི་ཐོག་ལ་གཞུང་གི་སྲིད་བྱུས་འདི་རེད་གཞུང་གི་ལྟ་བ་འདི་ཟིན་དགོས་རེད་འདི་དྲིལ་བསྒྲགས་བྱེད་དགོས་རེད་ཟེར་ཡ་དེ་ཉི་མ་གཅིག་ལབ་ཀྱི་ཡོད་མ་རེད། ཡིན་ནའི་གནས་ཚུལ་ག་རེ་བྱུང་དེ་དྲང་པོ་དྲང་བཞག་བཤད་དགོས་རེད། ཕྱོགས་ཕན་ཚུན་ག་རེ་འགྲེལ་བཤད་ག་རེ་ཡོད་པ་དེ་རྒྱག་དགོས་རེད། ད་ག་ནང་བཞིན་སྲིད་འཛིན་གྱིས་གསུངས་པ་རེད་སྲིད་འཛིན་གྱི་སྲིད་བྱུས་ག་རེ་ཡིན་པ་དེ་ཚོ་འགྲེལ་བཤད་ཅིག་དང་རྒྱག་དགོས་རེད། ཡང་མང་ཚོགས་ཀྱི་བསམ་ཚུལ་ག་རེ་བཤད་ཀྱི་ཡོད་མ་ངོ་རྒོལ་བྱེད་མཁན་ཚོས་འགྲེལ་བཤད་ག་འདྲ་བྱེད་དེ་ཚོ་ཕྱོགས་ཚང་མ་གླེང་གི་ཡོད་རེད། ཁོས་འདི་ཨ་རི་གཞུང་གི་དྲིལ་བསྒྲགས་ཀྱི་ཨ་རི་གཞུང་ལ་མི་མཁས་པོ་བྱས་བྱས་ཡག་པོ་ཡོད་པའི་དྲིལ་བསྒྲགས་སུ་གཅིག་བྱེད་ཀྱི་ཡོད་མ་རེད། དཔེར་ན་ང་ཚོ་བོད་སྐད་སྡེ་ཚན་གྱིས་འདི་འདྲའི་དམིགས་བསལ་ཁ་སྐད་བྱེད་ཀྱི་ཡོད་མ་རེད། སྤྱིར་བཏང་གི་འཛམ་བུ་གླིང་གི་ནང་ལ་འདི་འདྲའི་གི་ད་ཞི་བའི་ངོ་རྒོལ་ལབ་ན་འདྲ་སྤྱིར་བཏང་མི་མང་གི་སྒེར་ལངས་བྱུང་དུས་སྐབས་དེ་ལ་མང་པོ་ཅིག་གིས་ཡིན་མིན་ན་རྒྱལ་ཁབ་མགོ་རྟིང་སློག་ཡ་ཡིན་མིན་ན་ཅིག་སྡེབ་གསོད་བྱེད་དགོས་ཡ་དེ་འདྲའི་གི་ད་ཅིག་བསམ་བློ་ཅིག་བཏང་གི་འདུག་དཔེ་བཞག་ན་དམིགས་བསལ་གི་རྒྱ་ནག་གི་ནང་གི་མི་དེ་ཚོ་གི་ད་དཔེ་ལེན་ན་ཨ་རབ་གི་གསར་བརྗེ་ལ་ཡ་དེ་ཚོ་ཡིན་ན་དེ་འདྲའི་ག་ལབ་དགོས་རེད་རྒྱལ་ཁབ་མགོ་རྟིང་སློག་ཡ་དེ་འདྲའི་བྱས་རེད། དེ་ནང་བཞིན་ཡ་ད་ལྟ་སྒང་ནས་སྐུ་ངོ་གིས་དཔེ་བརྗོད་བྱས་སོང་ད་ལྟ་རྒྱ་ནག་གི་དྲུག་བཞིའི་ལས་འགུལ། སློབ་མའི་དམངས་གཙོའི་ལས་འགུལ་གྱི་སྐབས་ལ་སྡེབ་གསོད་བྱེད་ཡ་གི་དེ་འདྲའི་གནས་ཚུལ་བྱུང་རེད། ད་ཨ་རིའི་ནང་ལ་འདི་འདྲའི་གི་ངོ་རྒོལ་བྱུང་ཡོང་གི་ཡོད་དུས་སྐབས་ལ་འདི་གི་ཅིག་གཞུང་མགོ་རྟིང་སློག་ཡ་ཟེར་ཡ་འདྲ་བོ་ཡིན་ན་གཞུང་གི་ལམ་ལུགས་བསྒྱུར་ཡ་ཟེར་ཡ་འདྲ་བོ་འདི་འདྲའི་ལ་ཅིག་ཤུགས་རྐྱེན་ཐེབས་གི་རེད་པས། འདི་འདྲའི་ཁོ་ཚོ་ཨ་འདྲའི་འདྲ་བོ་བསམ་བློ་བཏང་གི་འདུག་དཔེ་ལེན་ན་རྒྱ་ནག་ནང་གི་མི་དེ་ཚོ་གི། ད་དེ་འདྲའི་རྒྱ་མིའི་བསམ་པ་ནང་བཞིན་ད་འདི་མེད་ན་ད་ལྟ་ཨ་རབ་ལུང་པའི་ནང་ལ་ངོ་རྒོལ་མང་པོ་བྱུང་རྗེས་གཞུང་བརྗེ་པོ་ཐེབས་པ་དང་གཞུང་མགོ་རྟིང་སློག་པ་དེ་འདྲའི་བྱུང་བ་དེ་ཚོ་དངོས་འབྲེལ་རེད། ཨ་མི་རི་ཀའི་ནང་མཐའ་གཅིག་ཏུ་འདི་འདྲའི་ཡོང་ཕལ་ཆེར་ཡོང་གི་མ་རེད་བསམ་འདུག་ག་རེ་བྱས་ཟེར་ན་འདི་འདྲའི་མ་ཡོང་ཡག་གི་ཆ་རྐྱེན་དང་གོ་སྐབས་མང་པོ་ཡོད་རེད་བ། གཅིག་ནས། དཔེར་ན་ཨ་རིའི་སྲིད་གཞུང་ཡིན་ནའི་རེད། ལོ་བཞི་བཞི་ཐོག་སྲིད་འཛིན་བརྗེ་པོ་ཐེབས་ཀྱི་ཡོད་རེད། ད་ག་རང་གི་མི་མང་གི་བསམ་ཚུལ་ཤུགས་ཆེན་པོ་ཡོད་ན་རང་བཞིན་གྱིས་འགྱུར་བ་ཐེབས་ཡ་ཡོད་རེད། ཨ་ནི་འདི་རིམ་པ་སྲིད་འཛིན་གྱི་རིམ་པ་གཅིག་པོ་མ་རེད། མངའ་སྡེ་ཁག་ནང་ལ་ཡང་གྲོང་ཆུང་ཆུང་ཅིག་ནས་གྲོང་ཆེན་པོའི་བར་ལ་འགོ་ཁྲིད་རང་བཞིན་གྱིས་བརྗེ་པོ་ཐེབས་ཡ་གི་ཆ་རྐྱེན་ཡོད་རེད། མ་ཟད་ངོ་རྒོལ་བྱེད་ཆོག་ཡ་དང་འདིའི་ལམ་སྲོལ་འདི་ནས། མང་ཚོགས་ཀྱི་བསམ་ཚུལ་བསྟན་ཡག་གི་ནུས་པ་ཆེན་པོ་ཡོད་དུས་དཔེར་ན་དཔེ་རུ་བཞག་པ་ཡིན་ན་ཨ་མི་རི་ཀ་1960་གྲངས་སྐབས་ལ་ཝེ་ཏི་ནམ་ལ་དམག་ནང་ཚུད་པ་རེད་བ། ཨ་རིའི་གཞུང་གི་དྲིལ་བསྒྲགས་ད་སྲིད་འཛིན་ནིག་སན་ནས་བྱས་ན་མ་དྲིལ་བསྒྲགས་ཡང་དག་པ་ཡོད་རེད། ང་ཚོ་རྒྱལ་ཁབ་ཅིག་ལ་ལྷོ་ཝེ་ཏི་ནམ་ལ་དམངས་གཙོ་དང་རང་དབང་ཐོག་རྒྱབ་སྐྱོར་བྱེད་ཀྱི་ཡོད། ཨ་ནི་ཨ་མི་རི་ཀ་ལ་ཕན་གྱི་རེད། ཁོང་ཚོ་ཕན་གྱི་རེད་ཟེར་བྱས། ཡིན་ནའི་དམག་འཁྲུག་འདི་བྱུང་པའི་སྐབས་དེ་དམག་འཁྲུག་དེ་གཅིག་ནས་རྙོག་དྲ་ཚ་པོ་ཞིག་བྱས། གཉིས་ནས་ཝེ་ཏི་ནམ་གྱི་ཡུལ་མི་ཚོས་ག་ལ་གང་འཚམ་བྱང་ཝེ་ཏི་ནམ་ལ་སེམས་ཁུར་དང་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་ཞིག་ཐོན་དུས་ཨ་ནི་ཨ་མི་རི་ཀའི་ནང་ལ་ཕྱོགས་མང་པོ་ཅིག་ནས་ངོ་རྒོལ་འགོ་ཚུགས་པ་རེད། གཅིག་ནས་དྲག་པོའི་ལས་ཀ་སྤེལ་ཡ་དེ་ཨ་ནི་ཨ་མི་རི་ཀའི་ལྟ་བ་དང་མཐུན་གྱི་མི་འདུག་ཨ་མི་རི་ཀ་ལ་ཕན་གྱི་མི་འདུག་གཉིས་ནས་ཝེ་ཏི་ནམ་གྱི་རྙོག་འཛིང་འདི་སུ་བདེན་པ་ཡིན་སུ་བདེན་པ་མེད་མཐའ་གཅིག་ཏུ་ལབ་ང་ཚོས་གསལ་པོ་ལབ་ཐུབ་མི་འདུག་འདིའི་སྒང་ལ་དྲག་པོའི་ནུས་ཤུགས་བེད་སྤྱོད་བཏང་དུས་ཨ་ནི་ད་དམག་འཁྲུག་གི་ནང་ལ་དམག་མི་ཕན་ཚུན་ད་བསད་རེས་བཏང་པ་དང་བསད་སྐྱོན་བྱུང་བ་ཡིན་ད་གནས་ཚུལ་གཅིག་རེད་དེ་ཞི་བའི་མི་སྣ། གྲོང་གསེབ་སྐྱོ་པོ་དང་གྲོང་ཆུང་ཆུང་མི་སྣ་མང་པོ་ཅིག་ལ་ད་འབར་རྫས་ཀྱི་དཀའ་ངལ་དང་ལུང་པ་གཏོར་བཤིག་ཕྱིན་པ་དཔལ་འབྱོར་ལ་གནོད་པ་རྨས་སྐྱོན་ཕྱིན་པ་མང་པོ་ཡོང་གི་འདུག་ཟེར་དུས་ཨ་མི་རི་ཀ་ནང་མི་མང་གི་ངོ་རྒོལ་ འདྲ་མི་འདྲ་བྱས། བསམ་ཚུལ་འདྲ་མི་འདྲ་བྱས། ད་རེས་ངོ་རྒོལ་ནང་བཞིན་ཝེ་ཏི་ནམ་གྱི་དམག་བརྒྱབ་པའི་སྐབས་ལ་ཨ་མི་རི་ཀའི་གྲོང་མང་པོའི་ནང་ལ་རིམ་པས་རིམ་པས་ངོ་རྒོལ་མང་པོ་བྱུང་བ་རེད། དེའི་ནང་ནས་ལྷོ་ཝེ་ཏི་ནམ་ནང་ལ་ནང་པའི་གྲྭ་པ་གཅིག་ད་གྲྭ་པ་ཡིན་ན་དགེ་སློང་གཅིག་གིས་ཁོ་རང་རང་ལུས་མེར་སྲེག་བཏང་བ་རེད་པ། ད་དམག་འདི་ལ་ངོ་རྒོལ་བྱས་བྱས། དེའི་རྐྱེན་གྱིས་ཨ་མི་རི་ཀའི་ནང་མི་མང་གི་བསམ་བློ་ཙམ་མ་ཡིན་པ། གཞུང་གི་ནང་ལ་མི་ཚང་མའི་བསམ་བློའི་ནང་འགྱུར་བ་ཆེན་པོ་ཕྱིན་བྱས། མཐའ་མ་ཨ་རི་སྲིད་གཞུང་གིས་ཨ་ནི་ཝེ་ཏི་ནམ་དམག་འདི་ད་རིམ་པས་རིམ་པས་ཕྱིར་འཐེན་བྱེད་དགོས་བྱུང་བ་རེད། ཁོས་ཨ་མི་རི་ཀའི་ད་ལྟ་དམངས་གཙོའི་འགྲོ་སྟངས་འདི་གཅིག་བྱེད་དུས་ཟིང་ཚ་པོ་རེད་དང་རྙོག་དྲ་ཚ་པོ་བྱས། གཞུང་གིས་ལམ་སང་ངོ་རྒོལ་བྱེད་མཁན་སླེབས་ཐུབ་ཀྱི་མེད་པའི་བཟོ་ཅིག་འདི་འདྲ་པོ་ཞིག་བསྟན་གྱི་ཡོད་རེད་དེ། གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། མི་མང་བསམ་ཚུལ་དང་ཨ་ནི་དེ་ཚོ་ལ་བརྩི་མཐོང་མ་བྱེད་རང་བྱེད་ཀྱི་ལུགས་སྲོལ་ཅིག་ཡོད་རེད། ཨ་ནི་དེའི་རྐྱེན་པས་ད་རེས་ཀྱི་ད་གནས་ཚུལ་གླེང་སློང་འདི་ཚོ་ཞུ་དུས་རིམ་པས་ད་ཨ་མི་རི་ཀའི་ནང་ལ་མངའ་སྡེ་ཁག་ཡིན་ནའི་གྲོང་ཁག་ནང་པུ་ལིས་ཀྱིས་ཨ་ནི་མི་འཛིན་བཟུང་བྱེད་དུས་བྱེད་སྟངས་ཐོག་ལ་འགྱུར་བ་བཏང་ཡག་དང་ཡར་རྒྱས་བཏང་ཡག་གི་གོ་སྐབས་ཅིག་ཏན་ཏན་ཆགས་ཡོད་རེད་ད་ལྟ་ནས། ལགས་སོ། ཨ་ནི་སྤྱིར་བཏང་གི་ཞི་རྒོལ་འདི་གིས་ཨ་རིའི་སྤྱི་ཚོགས་དང་གཞུང་ལ་ཡ་ཤུགས་རྐྱེན་གཞན་པ་གི་ཕྱོགས་ནས་ག་འདྲ་ཐེབས་ཀྱི་ཡོད་ན། ཆབ་སྲིད་སྒང་ནས་མིའི་སྤྱི་ཚོགས་བསམ་བློ་གཏོང་ཕྱོགས་ད་ག་འདྲ་ཡིན་ན། ཨ་མི་རི་ཀའི་སྤྱི་ཚོགས་འདི་བཤད་ཚུལ་ལ་ད་རང་ཨ་མི་རི་ཀའི་སྤྱི་ཚོགས་ཆགས་རང་བཙན་ཆགས་ནས་བཟུང་སྟེ་དམངས་གཙོའི་རྩ་ཁྲིམས་ཚད་ལྡན་བྱས། ད་ག་ནང་བཞིན་ཨ་མི་རི་ཀའི་མི་མང་འདི་ད་སོ་སོའི་ལོ་རྒྱུས་ཆ་ནས་རེད། ད་ག་ནང་བཞིན་ལོ་200 300་རིང་ལ་འཛམ་བུ་གླིང་འདྲ་མི་འདྲ་ནས་མི་རིགས་འདྲ་མི་འདྲ་སླེབས་པ་ཚང་མ་ཨ་མི་རི་ཀའི་རང་དབང་དང་དམངས་གཙོའི་ལམ་སྲོལ་དེ་ཡིད་ཆེས་ག་ལ་གང་འཚམ་ཡོད་པའི་སྤྱི་ཚོགས་ཤིག་ཡིན་སྲིད་པ་རེད། དེ་འདྲ་ཡིན་ཙང་སྤྱི་ཚོགས་དེ་ག་དུས་ནས་འགྱུར་བ་འགྲོ་གི་ཡོད་པ། འགྱུར་བ་རང་བཞིན་གྱིས་ཕྱིན་པ་མ་ཟད་མིའི་བྱ་སྤྱོད་དང་མིའི་བསམ་བློའི་ཐོག་ནས་འགྱུར་བ་གཏང་གི་ཡོད་པ། ཁོས་དཀའ་ངལ་མང་པོ་ཅིག་སྤྱི་ཚོགས་འདྲ་མི་འདྲའི་ནང་ལ་དཀའ་ངལ་མང་པོ་ཅིག་སངས་མ་ཐུབ་པ་ཨ་མི་རི་ཀའི་ནང་ལ་རིམ་པས་རིམ་པས་མང་པོ་ཅིག་སངས་ཐུབ་པ་ཡོད། སངས་ཐུབ་པ་བྱུང་སོང་བཤད་ཡོད་རེད། ཅིག་ད་ལྟ་ཞུས་པ་ནང་བཞིན་རེད། གཞུང་དང་དམངས་གཙོའི་ལམ་སྲོལ་འགྲོ་སྟངས། ད་ག་ནང་བཞིན་སྤྱི་ཚོགས་དེ་རང་དབང་གི་བསམ་བློ་གཞི་རྩ་བྱས་ཙང་བགྲོ་གླེང་བྱེད་ཡ། བསམ་ཚུལ་འདྲ་མི་འདྲ་བཤད་ཡ། རིམ་པས་རིམ་པས་ད་ལུང་པ་སྐོར་གསར་པ་ཡིན་ཙང་ལས་གཞི་གསར་པའི་སྒང་འགྲོ་ཡག་གི་གོམས་གཤིས་དེ་ཡུ་རོབ་དང་སྤྱི་ཚོགས་རྙིང་པ་མང་པོ་ལས་མི་འདྲ་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་བར་དུ་དཀའ་ངལ་ཆེན་པོ་མང་པོ་ཨ་མི་རི་ཀ་སངས་ཐུབ་པ་ཡིན་སྲིད་པ་རེད། དེ་འདྲ་ཡིན་ཙང་འདིའི་སོར་དེ་ཏན་ཏན་ཉི་མ་གཅིག་ལ་ཆ་ཚང་སངས་མ་ཐུབ་ནས་ད་སངས་ཡག་གི་གོམ་པ་དེ་ད་སྤོས་བཞིན་པ་ཡིན། འདི་ཤེས་དགོས་རེད། ད་འདི་དཔེར་ན་ང་ཚོ་ད་བོད་པ་སུ་ཞིག་ཨ་མི་རི་ཀ་བསྡད་ནས་ལོ་ད་ཁ་ཤས་ཤིག་འགྲོ་གི་ཡོད་རེད་དེ། སྤྱི་ཚོགས་འདི་འགྲོ་སྟངས་འདི་ག་ལ་གང་འཚམ་ང་ཚོ་མཐོང་ཡོད་རེད་པ། འདི་དངོས་གནས་བྱས་ན་འདི་འགྱུར་བ་བཏང་ཡག་གི་ཆ་རྐྱེན་དང་ནུས་པ་མེད་འགྲོ་བསམ་བསམ་ཞིག་ང་ཚོས་དེ་འདྲ་མཐོང་གི་འདུག། ལགས་སོ། སྐུ་ངོ། དེ་རིང་ངེད་གཉིས་ད་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་དགོངས་ཚུལ་ལྷུག་པོ་གསུང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན།